ཐོག་མ་ལ་ངས་ཀ་ཁ་འགོ་བཙུགས་ནས་བསླབས་པ་རེད་བ། ཨ་ནི་དེ་བསླབ་དུས་ལ་ད་དེ་བསླབ་པའི་བརྒྱུད་རིམ་དེའི་ནང་ལ་ཡ་ཨ་ནི་སྤུ་གུ་ཚོས་ད་དེང་སང་འདྲ་བོ་ཡིན་ན་སྦྱོར་ཀློག་བྱེད་ཤེས་མཁན་ཞིག་ཆགས་བསྡད་ཤག་གོང་དུ་བཀའ་མོལ་གནང་མཁན་ཁོང་ནི་རྒྱ་གར་ལྷོ་ཕྱོགས་གདན་ས་སེ་ར་བྱེས་ཀྱི་བཀྲ་ཤིས་ཆོས་གླིང་དྲ་ཐོག་འཛིན་གྲྭའི་དང་བླངས་དགེ་རྒན་30་ཙམ་ཡོད་པའི་ཁོངས་ནས་རྒན་བསྟན་འཛིན་དར་རྒྱས་ལགས་ཡིན་པ་དང་། ཁོང་གིས་དྲ་ཐོག་སློབ་ཁྲིད་ཀྱི་བརྒྱུད་རིམ་ཁྲོད་ཕྱི་རྒྱལ་ནང་དུ་སྐྱེས་འཚར་བྱུང་བའི་བོད་ཕྲུག་ཚོའི་སེམས་ཁོངས་སུ་བོད་མིའི་ལར་ཞེན་དམིགས་བསལ་བ་ཞིག་ཡོད་པ་དངོས་སུ་མྱོང་ཚོར་བྱུང་འདུག་ག་ཡ་གོ་ཞིང་ཁམས་སུ། ཕན་བདེ་བདེ་བ་མ་ཡི་རྒྱུ་བ་ནས། ཇི་སྲིད་བ་འཛིན་ཅིང་བྱ་སོ་ཡི། ཞགས་པས་སེམས་ཅན་བར་དུ་ཅན་གྱུར་ཆོས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་པའི་མི་སྐྱ་ཕོ་མོ་ཚོར་ནང་ཆོས་དང་བོད་ཀྱི་རིག་གཞུང་འབྲེལ་བའི་སློབ་ཁྲིད་བྱེད་རྒྱུ་འདི་གལ་ཆེ་ཡིན་པ་བཀའ་སློབ་ཕེབས་དོན་བཞིན། རྒྱ་གར་ལྷོ་ཕྱོགས་སྦེ་ལ་ཀུ་པེར་རྟེན་གཞི་བྱས་པའི་བྱེས་ཀྱི་གདན་ས་ཆེན་པོ་སེ་ར་བྱེས་ཀྱི་ཉེ་འདབས་སུ་སེར་བྱེས་བཀྲ་ཤིས་ཆོས་གླིང་ཤེས་ཡོན་བསྟི་གནས་ཁང་ཞེས་པ་དེ་གསར་འཛུགས་གནང་ཡོད་པ་རེད། འཛམ་གླིང་ཁྱོན་ལ་ནད་ཡམས་ཁྱབ་གདལ་གྱི་རྗེས་སུ་ཐེམ་སྤང་བཀའ་རྒྱའི་འོག་འཛིན་གྲྭ་དེ་དངོས་སུ་ཚུགས་ཐུབ་མེད་ན་ཡང་། ཨ་རི་དང་ཡུ་རོབ་ཀྱིས་གཙོས་ཡུལ་ལུང་30་མིན་ཙམ་གྱི་ནང་དུ་བོད་མི་བཙན་བྱོལ་བ་ཁ་ཐོར་དུ་འགྲོ་བཞིན་པའི་གནས་སྐབས་འདིར། དྲ་ཐོག་ནས་བོད་ཡིག་སློབ་ཁྲིད་འགོ་འཛུགས་གནང་སྟེ་ལོ་གཅིག་དང་ཟླ་བ་2་ལྷག་སོང་ཡོད་པ་རེད། རྒན་བྱམས་པ་སེང་གེ་ལགས་ནི་བཀྲ་ཤིས་ཆོས་གླིང་ཤེས་ཡོན་བསྟི་གནས་ཁང་གི་འགན་འཛིན་ཡིན་པ་རེད། ང་ཚོ་མི་ཐོག་འདིའི་ཐོག་ལ་སྤུ་གུ་འདི་ཚོ་ལ་ང་ཚོ་གི་མ་འོངས་པ་ནི་བོད་ཀྱི་བོད་པ་ཡིན་ལབ་ཡ་ཅིག་དང་བོད་ཡིག་གི་འདི་ཚོ་གི་ཐོག་ལ་ང་ཚོས་ཤུགས་རྒྱག་ཡ་དེ་ང་ཚོ་དམིགས་ཡུལ་གོམ་པ་དང་པོ་འདྲ་བོ་དེ་ཆགས་ཀྱི་ཡོད་རེད། ཨ་རི་དང་ཡུ་རོབ་ཀྱིས་གཙོས་ཕྱི་རྒྱལ་ས་གནས་སོ་སོ་ནས་དང་བླངས་འབྲེལ་མཐུད་པའི་མཐུན་འགྱུར་ཞུས་ཐོག་ཕྱི་རྒྱལ་ཡུལ་གྲུ་ཁག་ནང་ཡོད་པའི་བོད་ཕྲུག་ཚོར་སློབ་ཁྲིད་ཀྱི་ལས་རིམ་འདི་འགོ་འཛུགས་བྱུང་ཡོད་པ་རེད། ང་ཚོའི་བོད་རྒྱལ་ཁབ་ཀྱི་རྒྱལ་ས་ལྷ་ས་ནི་ལོ་ངོ་1300་ལྷག་གི་ལོ་རྒྱུས་ཡོད་པའི་གྲོང་ཁྱེར་ཞིག་ཡིན། ང་ཚོ་སེ་ར་བྱེས་སུད་སི་གི་ཨ་ནི་རྒྱལ་བ་བཟང་པོ་ལབ་ཡ་ཅིག་རེད། ཁོ་རང་སྤྱིར་བཏང་ཀམ་པ་ནི་དེ་འདྲ་གི་ལས་ཀ་བྱེད་མཁན་བྱས། སུད་སི་དེ་བ་ལ་བཟོ་གྲྭ་གི་ལས་ཀ་བྱེད་ཀྱི་འདུག་བ། དེ་རེ་ལི་གི་མ་འོངས་པ་དམིགས་ཡུལ་དང་དེ་འདྲའི་སྟོན་མཁན་གྱི་དེ་འདྲའི་ལས་ཀ་བྱེད་མཁན་རེད། དེ་འདྲ་སོང་ཙང་ཁོ་གི་ཊིམ་སི་ཐོག་ལ་ཉམས་མྱོང་ཞུ་བྱས། ཁོ་རང་གི་ཊིམ་སི་ཐོག་ལ་ང་ཚོ་གི་སློབ་གྲྭ་བཙུགས་ཀྱི་ཡིན་ལབ་དེ་འདྲ་བྱས་ནས། ཊིམ་སི་ནང་ནས་ང་ཚོ་ལ་ཨ་ནི་པེ་ཀེཇ་གཅིག་ལབ་ཀྱི་རེད། ད་ང་ཚོ་ལ་སྤུ་གུ་སློབ་གྲྭ་བཙུགས་ཆོག་ཡས་ཀྱི་སྤུ་གུ་100000་བཙུགས་ཆོག་ཡས་ཀྱི་ཨ་ནི་ང་ཚོ་པེ་ཀེཇ་དེ་འདྲ་ཞིག་ད་རིན་མེད་ཀྱི་ཐོག་ནས་རག་ཡོད་རེད། སེར་བྱེས་མཁས་སྙན་གྲྭ་ཚང་བཀྲ་ཤིས་ཆོས་གླིང་ཤེས་ཡོན་བསྟི་གནས་ཁང་དྲ་ཐོག་སློབ་གྲྭ་འགོ་བཙུགས་ཏེ། འདས་ལོ་གཅིག་གི་ནང་ཨ་རི་དང་ཡུ་རོབ་ཀྱིས་གཙོས་རྒྱལ་ཁབ་13་ཙམ་གྱི་ནང་བོད་རིགས་གཞོན་སྐྱེས་དང་མི་རིགས་གཞན་གྱི་སློབ་མ་800་ལྷག་ལ་བོད་ཀྱི་སྐད་ཡིག་དང་ཆོས་རིག་ངོ་སྤྲོད་གནང་བཞིན་པར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2021་ཕྱི་ཟླ་12་ཀྱི་ཚེས་8་ཉིན་བསྔགས་བརྗོད་ཀྱི་གསུང་འཕྲིན་བཀའ་ཡིག་ཅིག་སྨིན་སྩོལ་བྱུང་ཡོད་པ་རེད། འདས་པའི་ཟླ་བ་3་གྱི་ནང་སློབ་མ་གསར་ཞུགས་བྱེད་མཁན་350་ཙམ་བྱུང་ཡོད་པ་རེད། ད་ད་ལྟའི་ཆ་ནས་སྐྱབས་མགོན་རིན་པོ་ཆེ་གི་ཕྱག་བྲིས་འབྱོར་འདི་འདྲའི་གི་ཕྱོགས་ནས་སློབ་གྲྭ་འདི་གི་ཚགས་ཚུད་པ་ཡག་པོ་བྱས། མི་ཆ་ཚང་གི་འདུག་མཁྱེན་རྟོགས་བྱུང་ཚར་དུས་དགེ་རྒན་དང་ག་རེའི་ཐོག་ནས་དཀའ་ངལ་འཕྲད་ཀྱི་མི་འདུག་དགེ་རྒན་དེ་ཚོ་དཔེ་འདྲ་ཅིག་དཀའ་ལས་ཞེ་པོ་རྒྱག་གི་ཡོད་རེད། ད་ང་ཚོ་དགེ་རྒན་དེ་ཚོ་ཡིན་ན་དགོང་དག་ཆུ་ཚོད་6་པ་ནས་མཚན་ཆུ་ཚོད་1་། ཁ་ཤས་1་དང་ཕྱེད་ཀ་ཟུར་ཁྲིད་བྱས་ནས་དགེ་རྒན་གྱིས་འདི་འདྲ་བྱས་ནས་བསྡད་འདུག་བསྡད་ནས་དཀའ་ལས་ཞེ་པོ་རྒྱབ་ཀྱི་ཡོད་རེད། དྲ་ཐོག་སློབ་གྲྭའི་འཛིན་གྲྭ་འཚོགས་སྐབས་སྒྲིག་ལམ་ཀུན་སྤྱོད་འདི་གལ་ཆེར་འཛིན་ཏེ། འགན་འཛིན་དང་ལས་བྱེད་ཚོས་དྲ་ཐོག་ཚང་ཞུགས་བྱས་ནས། སྐར་གྲངས་ཕྱོགས་འཐེན་སོགས་ཀྱི་སྟངས་འཛིན་ནན་པོ་གནང་གི་ཡོད་ཅིང་། དགེ་རྒན་རྣམ་པ་འདེམས་སྒྲུག་སྐབས་ཡིག་རྒྱུགས་ཀྱི་ལམ་ནས་ཤེས་ཡོན་དང་ཀུན་སྤྱོད་བཅས་པར་ཞིབ་འཇུག་གནང་གི་ཡོད་འདུག་དྲ་ཐོག་གི་བརྒྱུད་ནས་ད་སྤུ་གུ་དེ་ཚོ་ལ་ཤུགས་ཆེན་པོ་ཅིག་ང་ཚོ་གིས་རྒྱབ་མ་ཐུབ་ན། ཨ་ནི་མཇུག་མ་མ་འོངས་པ་ད་སྤུ་གུ་དེ་ཚོ་བོད་སྐད་མ་ཤེས། ཨ་ནི་སྦྱང་དགོས་བསམ་ན་སྦྱང་ས་མེད། ད་འདི་སྦྱང་ས་མེད་པ་ཡིན་ན་སུས་ཀྱིས་མ་འཇོན་པ་ལབ་ན་ང་ཚོའི་མི་ཐོག་དེ་གིས་མ་འཇོན་པ་རེད་བ། ད་ང་ཚོ། ཁྱོད་ཀྱི་སྙིང་དང་ཡིད་བཞིན་ནོར་བུ་ཏཱ་ལའི་བླ་མ། ད་ཆ་བཀྲ་ཤིས་ཆོས་གླིང་གི་དྲ་ཐོག་འཛིན་གྲྭ་ཁྲིད་པའི་ལས་རིམ་ནང་སྔོན་འགྲོ་ནས་འཛིན་གྲྭ་ལྔ་པའི་བར་འཛིན་གྲྭ་ཁག་36་ཙམ་ལ་ཆ་བགོས་ཀྱིས་བྱང་ཨ་རིའི་གཟའ་མཇུག་སློབ་གྲྭའི་བསླབ་གཞི་དང་ཀློག་དེབ་ཁག་སློབ་ཁྲིད་གནང་བཞིན་ཡོད་ཅིང་། ཚོགས་ཐེངས་རེ་ཟུང་ནང་ནང་ཆོས་ངོ་སྤྲོད་དང་སྒྱུ་རྩལ་འཁྲབ་ཁྲིད་གནང་གི་ཡོད་འདུག་རྟེན་གྱི་གཙོ་བོ་འཕགས་པ་སྤྱན་རས་གཟིགས་ལོ་ཀེ་ཤྭ་ར་དང་། སྐུ་གདུང་ལྷ་ཁང་ཆོས་རྗེ་སྒྲུབ་ཕུག་སོགས་ལྷ་ཁང་མང་པོ་ཡོད་པ་དང་། བོད་རྒྱལ་ཁབ་ཀྱི་ལས་ཁུངས་ཆེ་ཁག་ཚོགས་ཡུལ་བཅས་ཡིན། མ་འོངས་རིམ་བཞིན་སློབ་ཕྲུག་རྣམས་འཛིན་རིམ་བརྒྱད་པར་སོན་པའི་སྐབས་སློབ་མ་གང་ཞིག་སློབ་མཐར་སོན་པར་ངོས་འཛིན་གྱིས་ཕྱག་འཁྱེར་གནང་རྒྱུའི་འཆར་གཞི་བང་བསྒྲིགས་འདུག་སྤུ་གུ་དེ་ཚང་ལ་སྐད་དང་ཡི་གེ་ཨ་ནི་ཏག་ཏག་རིག་རིག་པ་ལ་ཧང་ཐོག་ཡག་གི་ཡར་རྒྱས་ཡོང་གི་འདུག་ཕན་ཐོགས་ཧ་ཅང་ཆེན་པོ་འདུག་ཁོ་རང་གི་བོད་ཡིག་དང་བོད་སྐད་ཀློག་ཡག་དང་འབྲི་ཡག་ཨ་ནི་བོད་སྐད་རྒྱག་ཡག་ཚང་མ་ལ་ཡར་རྒྱས་ཞེ་པོ་ཅིག་འགྲོ་སོང་། དེ་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དགོན་པ་གྲྭ་ཚང་ཁག་གིས་བོད་མི་ཁ་འཐོར་ཡོད་པ་ཚོར་དམིགས་ནས་འདི་འདྲའི་དྲ་ཐོག་འཛིན་གྲྭ་ཁྲིད་ཐུབ་པ་ཡིན་ན་ངེས་གཏན་གྱི་ཕན་ནུས་རླབས་ཆེན་བསྒྲུབ་རྒྱུའི་ཆ་རྐྱེན་དང་ནུས་པ་ལྡན་ཡོད་པ་གསུང་གི་འདུག་ལ། བཀྲ་ཤིས་ཆོས་གླིང་བསྟི་གནས་ཁང་གི་ངོས་ནས་མ་འོངས་པར་ཕ་མ་དང་མི་རབས་རྒན་པ་ཚོར་ཡང་དྲ་ཐོག་ནས་ནང་ཆོས་སློབ་ཁྲིད་ཀྱི་ལས་རིམ་བང་སྒྲིག་རྒྱུའི་འཆར་གཞི་ཡོད་པ་གསུང་གི་འདུག་བརྙན་པར་སྒྲིག་སྦྱོར་གནང་མཁན་རྟ་མགྲིན་དབང་ཕྱུག་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན།